ནམ་རྒྱུན་མཆི་མར་ངལ་བའི་མིག་ཟུང་རབ་རིབ་ངང་། སོར་ཚུལ་གྱིས་བཅད་པའི་རྩྭ་མདོག་རེ་རེ་དང་སྐྱོ་ངལ་མང་པོ་ཅིག་ཅར་བརྡོལ་གྱིན། ཁྱོད་རང་བཙལ་བའི་སེམས་པ་ཆུང་ཆུང་དེ་ཡང་ནུབ་ཁའི་ཉི་འོད་དང་ལྷན་དུ་བརྐུས། དྲི་བཞོན་གྱི་ལག་ཟུང་སྙེ་མས་དགུ་ཆུ་ལྟར་བཞུར་ཞིང་འཕྱོ་བའི་ཁྱེད་ཀྱི་སྐྲ་ལོ་སྣུམ་པོ་དགུང་ལ་འདེགས་བཞིན། ལྡེམ་ལ་འཁྱུག་པའི་འཇོ་སྒེག་གི་གཤོག་འགྱུར་འཇམ་པོའམ། ཁྲིག་ཁྲིག་གི་རྡོག་སྒྲ་རྩུབ་མོ་དེ། ངའི་དྭངས་གཙང་གི་ལྷིང་འཇགས་ཁྱེར་ནས་གང་དུ་བགྲོད། སྒྲོལ་དཀར་མཚོ། འཛུམ་མདངས་དང་ཉམས་འགྱུར་གྱི་ཧོམ་ཁུང་ཟུར་གསུམ་དུ། བདག་ཁོ་ནར་བསྲེགས་པའི་མེ་ལྕེ་ལམ་ལམ་འབར་བས། ངའི་ཉིན་མཚན་གྱི་རྣམ་གཞག་ལྷག་མེད་དུ་བཤིག་པའི་ཉེས་པ་སུ་ཞིག་གིས་ཤེས། སུ་ལའང་མ་ཕོག་པའི་བདག་གི་མིག་འོད་ཐོག་མ། ཁྱེད་ཀྱི་ཟླ་གོར་གྱི་གཏིང་མཐར་ཟུག་པ་ནས་བཟུང་། ཁོ་བོ་དུས་བཞིའི་འཁྱག་རོམ་གྱི་སྙིང་ཁར་འགྲེངས་ཏེ། སྐར་མ་དང་རྩི་ཤིང་བཞིན་འདར་བའི་ལག་ཟུང་ཁྱོད་ལ་བསྲིངས་ཏེ་སྒུག། སྒྲོལ་དཀར་མཚོ། བརྩེ་འདང་ཟབ་མོས་རྒྱང་རིང་ནས་རྒྱང་རིང་དུ་ཁྲིད་ཅིང་། ཕྱིར་འོང་སའི་ལམ་ལ་གདུག་རྩུབ་ཀྱི་རྣོ་དབལ་ཅི་འདྲ་མང་པོ་ཞིག་འཚང་ཡོད་པ་ཁྱོད་ཀྱིས་ག་ལ་རྟོགས། ཁོ་བོའི་ཕྱག་པའི་སྣེ་མོ་ལ་ཅི་ཡང་འདྲོགས་པའི་ཁྱོད་རང་། སྐྱ་རེངས་ཀྱི་ཐུ་འོག་ལས་ཤོར་བའི་ཉི་ཟེར་དང་མཉམ་དུ་སླེབས་ན་ཡང་། གནམ་མཐའི་སྐར་ཆེན་དང་འགྲོགས་ནས་དགུ་ཆུའི་ཕ་རོལ་ཏུ་ལོག་འགྲོ། སྒྲོལ་དཀར་མཚོ། ཁྱོད་ཀྱི་ཕྱིར། ཁོ་བོ་རི་ཁྲོད་དང་དབེན་ལྗོངས་ནས་ཆས་ཏེ་ལམ་ཕྲན་འདིར་ལྷགས། ཡིན་ཀྱང་། ཁྱེད་ཀྱི་ཁོར་ཡུག་ཏུ་རླུང་བཞོན་གྱིས་ཁུར་བའི་གཡའ་ལོ་སེར་པོ་ཞིག་གི་ཐོབ་སྐལ་ཡང་ད་དུང་རྒྱང་ཐག་ཧ་ཅང་རིང་། ཁོ་བོ་གྲོང་ཁྱེར་གྱི་ཁང་བརྩེགས་སྟུག་པོ་དང་། ལམ་འགྲམ་རྒྱ་ལྕང་གི་འོག་རོལ་དུ་འགྲེངས་ཏེ། ཁྱེད་རང་མཐོང་འདོད་ཀྱི་མེ་ལྕེ་དྲག་པོས་མུ་ཏིག་བཞིན་འཚེར་བའི་སེམས་པ་དམར་པོ་ཞིག་ཐལ་བར་བསྲེག་ལ་ཉེ་ཨང་། འཛུམ་དཀར་གཅིག་པུས་ཁོ་བོའི་ལུས་ཟུངས་ལྷག་མེད་དུ་བཞུས་པའི་གདུང་ཡུས་དེ་ཁྱོད་ལ་བརྗོད་ཐབས་བྲལ། བདག་ལ་བསྐྱུར་བའི་འཛུམ་དཀར་གྱི་ཁུག་པ་རེ་རེར་ཡ་ང་བའི་དངོས་པོ་ཅི་ཞིག་སྦས་ཡོད་དམ། སྒྲོལ་དཀར་མཚོ། ཁྱོད་རང་སྐྱེས་པའི་སྐར་ཆ་རེ་ཡང་བདག་གིས་ཡོངས་སུ་ཤེས། འོན་ཀྱང་བདག་གིས་ཅི་ཡང་མི་རྟོགས་པའི་ཁྱེད་ཀྱིས། དལ་འཇམ་གྱིས་བཞུར་བའི་དགུ་ཆུ་སྔོན་མོའི་གཡས་ལོགས་སུ། ཤར་ལ་མཆོང་བའི་ཅང་ཤེས་ཀྱི་འཇིམ་བརྙན་གསོན་པོའི་རྨིག་འོག་ཏུ། རྒྱུན་དུ་སུ་ཞིག་མཐོང་། སུ་ཞིག་མཐོང་བའི་ཉམ་ཆུང་གི་ངོ་གདོང་ལ་ཡང་བསྐྱར་ལྟོས་དང་། དེ་ནི་ང་རང་ཡིན། སྒྲོལ་དཀར་མཚོ། ཁྱེད་ཀྱི་སེམས་རྒྱུད་འབྲོང་རྒོད་ཀྱི་རྭ་རྩེ་ལས་སྐྱེས་པ་མིན་ན། ནམ་ཡང་ཁྱེད་རང་སྙེག་པའི་བུ་ཆུང་ལ་བརྩེ་བའི་ཕྱིར་མིག་ཅིག་གནོང་རོགས། ཁྱེད་ཀྱི་ཆེད་དུ་ངས་ཐག་རིང་ནས་དཀའ་སྤྱད་ཀྱི་ལོ་ཟླ་རེ་རེ་རྡོག་པས་གནོན་གྱིན། བཟོད་དཀའ་བའི་མི་ཁ་དང་དམོད་མོའི་ཁྲེས་པོ་ལྕི་མོ་ཞིག་ཁུར་ནས་འོང་། ཡིན་ཀྱང་ད་ལྟ་ངའི་གསེར་མདོག་གི་ཚེ་སྲོག་གཉོམ་པོ་ས་ལ་ལྷུང་བའི་སྡོང་ལོ་དང་མཉམ་དུ་སྐྱོད་ལ། བྱང་ལ་རྒྱུ་བའི་དགུ་ཆུ་དང་བསྡོངས་ཏེ་བཞུར་ལ་ཉེ། སྒྲོལ་དཀར་མཚོ། ནམ་ཞིག་མཐོ་ལ་གཏད་པའི་སྡུག་གཉེར་གྱི་འོག་རོལ་དུ། ཅི་ཞིག་འཚོལ་བར་བྲེལ་བའི་མིག་ཞགས་རྣོན་པོས། རྦ་རླབས་བཞིན་འཕྱོ་བའི་མི་ཚོགས་ཀྱི་བང་རིམ་ནས་ཁྱོད་རང་ཟིན་དུས། ངས་མཐའ་མཇུག་གི་རེ་བ་བཞིན་ཅི་ཡང་མི་ཞུ་སྟེ། ནམ་རྒྱུན་ཁྱོད་ལ་བཏགས་པའི་ལག་ཟུང་གི་ཁྱོར་བའི་ནང་དུ། ལྷོག་ལྷོག་ཏུ་ལྡང་བའི་སྙིང་ཆུང་དམར་པོའི་འཕར་སྒྲ་ལ་ཡུད་ཙམ་གསན་རོགས། སྒྲོལ་དཀར་མཚོ། རིང་མིན་དུ་ཁྱེད་ཀྱིས་འཇིག་རྟེན་གྱི་རྣ་ལམ་དུ་སུ་ཞིག་གི་རྡོག་སྒྲ་ཁད་ཀྱིས་ཚོར་འོང་སྲིད། དེ་ནི་ཁོ་བོའི་དྲན་གདུང་དང་མཆི་མས་གྱེར་བའི་སྙན་ངག་དམར་པོ་ཞིག་མཇུག་སྒྲིལ་བའི་མཉམ་སྒྲོག་རོལ་དབྱངས་ཡིན་པ་ཤེས་པར་གྱིས། སྒྲོལ་དཀར་མཚོ།